ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་ད་ལྟ་ཅ་ལག་ཡང་འཕྲུལ་ཆས་གསར་པ་ཞིག་སྐོར་ལ་ངོ་སྤྲོད་ཞུ་བའི་གོ་སྐབས་ཅིག་རག་སོང་། ཨ་ནི་འདི་དེ་ཨ་ནི་ག་རེ་ཟེར་ན། ད་ལྟ་ང་ཚོས་ང་འགྲོ་བསྡད་ས་འགྲོ་ནས་རྡ་རམ་ས་ལ་དུ་རེད། རྡ་རམ་ས་ལ་དེ་ཨ་ནི་བཞའ་ཚན་ཡང་ཆར་དུས་སྐབས་སུ་ཨ་ནི་བཞའ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ནང་ལ་དེ་བཞའ་ཚན་གྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་བཞའ་ཚན་གྱི་ཨ་ནི་བརྒྱ་ཆ་འགྲོ་ཞུ་བ་ཡིན་ན་བརྒྱ་ཆ་90་དང་95་དེ་འདྲ་ཨ་ནི་ཆགས་ཀྱི་ཡོད་རེད། འོ་དེ་ཆགས་དུས་སྐབས་སུ་དཀའ་ངལ་ག་རེ་ཡོད་ཟེར་ན། ཨ་ནི་ང་ཚོ་གི་དུག་ལོག་དང་དེ་ཚོ་དེ་གས་དེ་ཨ་ནི་ཧམ་པོ་བརྒྱབ་བྱས་དང་། དུག་ལོག་དེ་ཚོ་བཀྲུས་ཚར་བ་ཞུས་ན་ཨ་ནི་དུག་ལོག་མ་སྐམ་པའི་དཀའ་ངལ་འགྲོ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད། འོ་འདི་ཚོ་དེ་ཨ་ནི་དཀའ་ངལ་དེ་ཨ་ནི་སེལ་ཡས་ཆེད་དུ་ཨ་ནི་ད་ལྟ་དེ་འཕྲུལ་ཆས་དེ་རེད། འཕྲུལ་ཆས་དེ་མིང་ལ་ཨ་ནི་ད་ལྟ་པ་ཝར་པའི་ལབ་རེད་ཤག་ཨ་ནི་འོ་འདི་ཨ་ནི་ད་ངས་ཨེ་མ་ཛོན་ནས་མངགས་ཡིན། སྒོར་མོ་21900་རེད་ཤག་ཨ་ནི་འདི་ལ་ཨ་ནི་ད་ལྟ་ཌི་སི་ཀའུན་ཊི་དང་དེ་འདྲའི་ཌི་སི་ཀའུན་ཊི་དེ་འདུག་ཨ་ནི་ཌི་སི་ཀའུན་ཊི་དེ་བརྒྱབ་ནས་ཨ་ནི་ཆ་ཚང་ཞིག་ད་ལྟ་21900་ལ་བཙོང་གི་འདུག་ད་ལྟ་འདི་དེ་འདྲ་རེད་ཤག་ཨ་ནི་འདི་དེ་ད་ལྟ་ཨ་ནི་ངེད་ཀྱིས་ད་ལྟ་དཀའ་ངལ་མང་པོ་ཞིག་ཨ་ནི་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་འདྲ་བོ་བྱས་ན་སོ་སོ་ནང་ལ་ཨ་ནི་སྤུ་གུ་དང་དེ་འདྲ་ཡོད་དུས་སྐབས་སུ་ཨ་ནི་དཀའ་ངལ་དེ་ག་རེ་ཟེར་ན། ཨ་ནི་ཧམ་པོ་རྒྱབ་ཡ་དང་དེ་འདྲ་ཆགས་ཀྱི་ཡོད་རེད་བ། ཧམ་པོ་རྒྱབ་བྱེད་དུས་སྐབས་སུ་ཨ་ནི་སོ་སོ་གི་སྤུ་གུ་དང་སོ་སོ་ཡི་མི་རྒན་པ་ཡིན་ན་རེད། སོ་སོ་ཨ་ནི་གློ་ནད་ན་ཚ་དང་ཨ་ནི་དབུགས་ཀྱི་ན་ཚ་དེ་འདྲ་དང་འོ་འདི་འདྲའི་འདྲ་བོ་དང་ཨ་ནི་ཆམ་པ་རྒྱབ་ཡ་དང་ན་ཚ་མང་པོ་ཞིག་ཨ་ནི་ཡོང་གི་ཡོད་རེད། འོ་དེ་ཨ་ནི་འདི་གི་ད་རླུང་དེ་གི་དེ་ཨ་ནི་བཞའ་ཚན་དེ་ཨ་ནི་སོ་སོ་བརྒྱ་ཆ་ག་ཚོད་དགོས་པ་དེ་འོ་འདི་ཨ་ནི་ཁོ་གིས་ཨ་ནི་ཚོད་དེ་བཞག་གི་རེད། སོ་སོ་གི་ཁང་པ་དེ་གའི་ཨ་ནི་ད་བཞའ་ཚན་དེ་ཏག་ཏག་ཏུ་བསྡད་དུས་སྐབས་སུ་ཨ་ནི་སོ་སོ་ནང་གི་ཨ་ནི་ཅ་ལག་དེ་ཚོ་འཕྲོ་བརླག་མ་འགྲོ་ཡ་དང་དེ་འདྲའི་ཨ་ནི་གློག་ཆས་རིགས་འཕྲོ་བརླག་མ་འགྲོ་ཡ་དང་མང་པོ་ཞིག་ཨ་ནི་སྐྱོབ་གི་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འོ་ད་ཁམས་སྒམ་དེ་ཨ་ནི་ཕྱེ་ནས་ལྟ་འོ་ག་རེ་འདུག་ཨ་ནི་དེ་ནང་ལ་ངོ་སྤྲོད་མདོར་བསྡུས་བྱས་ཡིན། ཨ་ནི་དེ་ནང་ལ་ཅ་ལག་ག་རེ་ཡོད་པ་དང་འོ་འདི་འདྲ་ཞིག་ཡིན། ཨ་ནི་ནེཊ་ཀོན་ཊི་ཊི་བྱས་སྒོར་མོ་29995་རེད་ཤག MRP་བྱས་པ་ར་གོང་ཚད་དེ། ཡིན་ནའི་ཨ་ནི་ཨེ་མ་ཛོན་ལ་སྒོར་མོ་21900་རེད་ཤག་འོ་འདི་བྱས་ཨ་ནི་པྲོ་ཌག་ཌི་སི་ཀི་རིབ་ཤན་ལ་ནི་ད་ཌི་ཧུ་མི་ཌི་ཕའི་ཡར་བཞའ་ཚན་མེད་པ་བཟོ་བཞའ་ཚན་མེད་པ་བཟོ་མཁན་བྱས། འདི་གི་ཨ་ནི་ཝོལ་ཊེཇ་དེ་ཡང་320་ཝོལ་ཟེར་གི་འདུག་འོ་འདྲ་བྱས་ཨ་ནི་ཨིམ་པོར་ཊི་དེ་ཡང་སྤྱི་ཟླ་4་པའི་གི་2018་ལོ་ལ་ཨིམ་པོར་ཊི་བྱེད་འདུག་འདི། འདི་ལ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ས་ཀོ་རི་ཡར་གྱི་ཨ་ནི་འདི་སྐྱེད་ཀ་སླེབས་ཀྱི་རེད་བ། སྐྱེད་ཀ་སླེབས་ཚར་བ་ཞུ་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཆུ་ཚོད་5་རིང་ལ་ཨ་ནི་ད་བླངས་ནས་བཞག་གང་ཡིན་ཟེར་ན་འོ་འདི་བཞག་པ་ཡིན་ན་ནང་ལོགས་ཀྱི་ཨ་ནི་ད་གེ་སི་ཡོད་ར། གེ་སི་དེ་ཨ་ནི་ཁོ་རང་ཏག་ཏག་ཅིག་སེ་ཊལ་ཆགས་ཀྱི་རེད། སེ་ཊལ་ཆགས་པ་ཡིན་ན་ག་རེ་ཟེར་ན་འཕྲོ་བརླག་འགྲོ་གི་མ་རེད་ལབ་ཤག་ཡིན་གཅིག་མིན་གཅིག་ཆུ་ཚོད་5་རིང་ལ་ཨ་ནི་ཡར་བླངས་ནས་བཞག་གསུང་གི་འདུག་ར། འོ་འདུག་སེ་ཤག་ཨ་ནི་འདི་དེ་ཡར་མཛད་པ་ཡིན་ན། འོ་འདུག་སེ་ཤག་འདི་ན་དམིགས་བསལ་གང་ཡང་མི་འདུག་དེ་འདུག་སེ་སླེབས་འདུག་བྱས། འདི་རྒྱབ་དེ་སུ་ཡིན་ན། འདི་རྒྱབ་དེ་ལ་འདི་འདྲ་ཞིག་མེ་ནུ་ཨལ་འདྲ་ཞིག་རེད་ཤག་ཨ་ནི་Instruction Manual and Warranty Card ལ་གྱངས་ཁ་དང་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་བེད་སྤྱོད་གཏོང་སྟངས་དང་འདི་ཚོ་ག་འདྲ་ཡིན་མེད་འདི་སྒང་ལ་ཨ་ནི་ཤོག་གུ་ཞིག་སླེབས་འདུག་འདི་མེ་ནུ་ཨལ་འདི་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་འདི་བེད་སྤྱོད་མ་བཏང་སྔོན་ལ་ཡིན་གཅིག་མིན་གཅིག་འདི་ཀློག་ཡ་འདི་གལ་ཆེན་པོ་རེད་ཤག་འདི་ཀློག་པ་ཡིན་ན་ཨ་ནི་འདི་གི་ཨ་ནི་པྲོ་པར་བེད་སྤྱོད་བཏང་ཡ་གི་ཨ་ནི་སོ་སོ་གི་ཨ་ནི་འདི་བེད་སྤྱོད་ཡག་ག་བཏང་ཐུབ་ཀྱི་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་ཉན་ད། འདི་རྒྱབ་ལ་ཨ་ནི་ཏར་སྐུད་འདི། མེན་པ་ཝར་ག་བྱས། འདི་རྗེས་ལ་ཨ་ནི་ཐུམ་བཞག་ཤག་འདི་དགའ་རོགས་རིང་པོ་འདུག་འདི་རྒྱབ་དེ་གཟིགས་པ་ཡིན་ན་ཕིལ་ཊར། འདི་ཕིལ་ཊར་འདི་ག་རེ་བཀག་གི་རེད་ཟེར་ན་ཨ་ནི་ཐལ་ལ་དང་རྡོ་དང་ཨ་ནི་ད་ང་ཚོ་སྤུ་དང་དེ་འདྲས་ཡོད་ར་ནང་ལ། འོ་འདི་ཚོ་འདི་གི་ནི་གང་ས་བཀག་བཞག་གི་རེད། ཁོ་གི་ཨ་ནི་འདི་བཙགས་བཞག་བཙག་གི་རེད། འོ་འདི་རེད། ཨ་ནི་རླུང་གི་གཙང་མ་བཟོས་དང་འོ་འདི་རེད། ཨ་ནི་འདི་གི་མདུན་དེ་གཟིགས་པ་ཡིན་ན། དེ་འདྲ་ཞིག་རེད་ཤག་འདི་བ་དེ་ཨ་ནི་ད་ཆུ་ཁེངས་པ་ཡིན་ན། ད་འདི་རླངས་པ་ཆུ་དེ་ཡོད་རེད་བ། ཨ་ནི་ཆུ་དེ་ཨ་ནི་མར་འདི་ནང་ལ་ཨ་ནི་ཆ་ཚང་ཁེངས་འགྲོ་གི་རེད། འདི་ཁེངས་ཚར་ན་འདི་སྒང་ལ་སྟོན་གི་རེད། ཁོ་ཆུ་དེ་ཨ་ནི་ཁེངས་ཚར་ཤག་ལབ་ནས་སྟོན་གི་རེད། འོ་འདྲ་བྱས་ཨ་ནི་འདི། ད་འདི་རེད་ཤག་ཆུ་དེ་ཨ་ནི་འདི་ཨ་ནི་5.5་ལི་ཊར་རེད་ཤག་ཆུ་ཁེངས་པ་དང་ལམ་སང་ཁོ་མ་འཕྲུལ་ཆས་དེ་ཨ་ནི་འགག་འགྲོ་གི་རེད། ཆུ་ཁེངས་ཤག་ཟེར་གི་རེད། འོ་འདི་གོ་ད་མར་སོ་སོ་དེ་བཏོན། ཆུ་ཤོད་རེད། ད་འདི་ལ་ཡང་འདི་ངས་གང་ཆེན་པོ་ཉོས་ཡོད་དེ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ལི་ཊར་5་དང་ཨ་ནི་ཕྱེད་ཀ་བར་དུ་ཨ་ནི་ཁོ་རང་ཅིག་ང་ཚོ་བརྗེ་དགོས་ཡོད་མ་རེད། གཞན་པ་འདི་ཆུང་བ་དེ་འདྲ་ཉོ་བ་ཡིན་ན་ཨ་ནི་གོ་ནས་གོ་ནས་བརྗེ་པོ་རྒྱག་དགོས་ཁེལ་དང་དེ་འདྲ་བྱེད་ཀྱི་འདུག་འོ་བྱས་ནས་འདི་ཉི་མ་ཉིན་གང་ཨ་ནི་སྤར་ནས་བཞག་པ་ཡིན་ན་ཁོ་རང་ལྷོད་ལྷོད་བྱས་ནས་ཨ་ནི་དེ་དཀའ་ངལ་འཕྲད་ཀྱི་མ་རེད། ལམ་སང་ཁེངས་འགྲོ་ཡ་དང་དེ་འདྲའི་དཀའ་ངལ་ཡོད་མ་རེད། འོ་དེ་རེད་ཤག་འོ་བྱས་ནས་ཆེ་ཞིག་ཉོས་ཡིན། འདི་ནང་ལ་ཨིན་ཌི་ཀེ་ཊར་འདུག་ཨིན་ཌི་ཀེ་ཊར་དེ་འདི་ནང་ལ་ཆུ་ག་ཚོད་ཁེངས་ཡོད་མེད་འོ་དེ་འདི་ནས་ལྟ་ཡ་འདུག་དུས་ནས། འོ་དེ་རེད་ཤག་པ་ཝར་བའི་ལན་རེད་ཤག་ད་དེ་འདི་འདྲ་ཟེར་བ་ཡིན་ན་འདི་འདྲ་ཨོན་བྱེད་དགོས་འདུག་དེ་འདྲ་བྱེད་རོགས། ཨོན་བྱེད་ཀྱི་འདུག་ད་ང་ཚོའི་དེ་ཁང་པ་ནང་ལ་ད་འདི་བཞའ་ཚན་ག་ཚོད་ཡོད་བྱེད་རོགས། འོ་དེ་འདི་སྟོན་གོ་རེད། 8087་འདྲ་བྱེད་འདུག་འདི་སེ་བར་བྱེད་ས་བྱེད། འདི་རླུང་འཁོར་ཡང་མ་འགྲོ་ཡ་བྱེད་རོགས། ཕྱོགས་ག་པར་བཏང་དགོས་ཡོད་མེད་འོ་འདི་ཨ་ནི་བཀག་ཡ་ཆེད་དུ་རེད་འདི། འདི་དེ་བཀག་ཡ་ལ་ཨ་ནི་འདི་དེ་མནན་པ་ཡིན་ན། ཕྱོགས་ག་པར་དགོས་ཡོད་མེད་བྱེད་ར། ད་གཅིག་མནན་པ་ཡིན་ན་ཁོ་ད་འདི་ཕྱོགས་ལ་སྐད་ངན་འགྲོ་གི་འདུག་ཨ་ནི་སོ་སོ་ནང་གི་ནང་ལོགས་ཀྱི་ཨ་ནི་བཞའ་ཚན་བརྒྱ་ཆ་30་བར་དུ་ཨ་ནི་མར་བཅག་ཡ་འདུག་འོ་འགྲོ་བྱེད་རེད་ཤག་འདི་དེ་50་བཞག་བཞིན་ཏག་ཏག་རེད་ཤག་འོ་འགྲོ་བྱེད། འདི་དེ་གཟིགས་པ་ཡིན་ན་འདི་རླུང་འཁོར་བྱེད། རླུང་འཁོར་འདི་ཨ་ནི་ཆེར་ཆུང་བཏང་ཡ་བྱེད། རླུང་འཁོར་ཆུང་འགྲོ་གི་རེད། འདི་ཡང་འདི་མནན་པ་ཡིན་ན་རླུང་འཁོར་ཤུགས་ཆེར་དང་ཆུང་བཏང་ཡ་འདུག་ཨ་ནི་འདི་དེ་ཨ་ནི་ཆུ་ཚོད་འགྲིག་གི་རེད། ཆུ་ཚོད་འདི་ཨ་ནི་ཆུ་ཚོད་ག་ཚོད་རིང་ལ་ནི་བེད་སྤྱོད་བྱེད་ཡས་མེད་བྱོས་རོགས། འོ་འདི་འགྲིག་གི་རེད་ཤག་འདི་སེ་ཞིང་འགྲིག་རོགས། སེ་ཞིང་རོགས། ཨ་ནི་འདི་ལ་ཨོ་ཊོ་མེ་ཊིག་མོཌ་ཅིག་ཡོད་རེད། འདི་མནན་པ་ཡིན་ན་ཨོ་ཊོ་མེ་ཊིག་མོཌ་འདི་རེད། འདི་ཨོ་ཊོ་མེ་ཊིག་མོཌ་འདི་ག་ཅིག་རེད་ཟེར་ན། ཨ་ནི་ཁོ་རང་ཨ་ནི་ཅིག་བརྒྱ་ཆ་ཅིག་ཡོད་རོགས། ཨ་ནི་རླུང་གི་ནང་ལོགས་ཀྱི་ཨ་ནི་བཞའ་ཚན་ག་ཚོད་ཡོད་པ་དང་འོ་འདི་བཅག་ཡ་དང་འདི་འདྲས་ཅིག་ནི་ཁོ་རང་ཨོ་ཊོ་མེ་ཊིག་བྱེད་ཀྱི་རེད། འོ་འདི་བྱེད་པ་ཡིན་ན་ག་རེ་ཡག་པོ་རེད་ཟེར་ན། སོ་སོ་རྙོག་དྲ་ཡོད་མ་རེད། སོ་སོ་ཡར་མར་ཅིག་ག་ཚོད་དགོས་ཡོད་མེད་དང་དེ་ཚོ་མ་འགྲིག་པ་བྱས་ཨོ་ཊོ་མེ་ཊིག་འགྲིག་ན་འགྲིག་གི་རེད། ད་སོ་སོ་ནང་ལ་ཨ་ནི་མི་རྒན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཨོ་ཊོ་མེ་ཊིག་ཏུ་བཞག་ན་འགྲིག་གི་རེད། ཨ་ནི་ཁོང་ཚོས་དཀའ་ངལ་ཅི་འཕྲད་ཀྱི་མ་རེད། ཨ་ནི་བཞའ་ཚན་དཔེ་ཡག་པོ་འཐེན་གྱི་རེད་ཁོས། འོ་འགྲོ་བྱེད་རོགས། ཨ་ནི་འདི་ནང་ལ་ཨ་ནི་སོ་སོ་ཡང་མེ་ནུ་ཨལ་མོཌ་ལ་འགྲོ་བ་ཡིན་ན། འདི་མནན་པ་ཡིན་ན་འདི་མེ་ནུ་ཨལ་མོཌ་རེད། མེ་ནུ་ཨལ་མོཌ་བྱས། འདི་དེ་ཨ་ནི་ཌི་ཧུ་མི་ཌི་ཕའི་ལབ་དགོས་རེད། ཨ་ནི་བཞའ་ཚན་འཐེན་ཡས་ཀྱི་ཨ་ནི་རྟགས་དེ་རེད་འདི། ཨ་ནི་འདི་མནན་པ་ཡིན་ན་ཨ་ནི་དུག་ལོག་སྐམ་ཡས་ཆེད་དུ་འོ་འདི་རེད། སྟོད་ཐུང་གོ་རྟགས་སྟོན་གྱི་འདུག་འོ་འདི་བྱས། འདི་མནན་པ་ཡིན་ན་ད་འདི་རླུང་གཙང་མ་བཟོ་ཡས་ག་ཞིག་རེད། རླུང་གཙང་མ་བཟོ་ཡས་ག་ཞིག་རེད། ཨེར་ལ་བྲིས་འདུག་འོ་འགྲོ་ཞིག་རེད། འདི་ཨོ་ཊོ་མོཌ་ཤག་འོ་འགྲོ་ཞིག་རེད་ཤག་འདི་གི་སྒང་གི་པེ་ནལ་འདི་ཨ་ནི་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཨ་ནི་ཅིག་ཐུག་ཐུག་བྱས་པ་ཡིན་ན་ལམ་སང་ཁོ་རང་ཨ་ནི་སེན་སི་ཊིབ་དཔེ་འདུག་དཔེ། ལམ་སང་ཁོ་རང་ཁོ་ཚོར་གི་འདུག་འོ་འགྲོ་ཞིག་རེད་ཤག་ཆུ་འཐེན་ཡས་ཀྱི་ཨ་ནི་དེ་ལ་ཨ་ནི་ཡིག་ཚང་ཅིག་ཡོད་རེད། ཨ་ནི་འདི་དེ་ཡིག་ཚང་དེ་ཨ་ནི་དེ་ནས་མར་ཆུ་ཨ་ནི་སོ་སོ་གི་དེ་ནས་ཀ་ལ་ཅིག་བསྒར་བ་ཡིན་ན། ཀ་ལ་ལ་ད་པའིབ་དེ་འདྲ་ཅིག་བསྒར་བ་ཡིན་ན། ཆུ་དེ་ཨ་ནི་ཆུ་ཚོད་24་ཨ་ནི་དེ་འཕྲུལ་ཆས་དེ་བཏང་ནས་བཞག་ཨ་ནི་ཆུ་དེ་ཁོ་རང་གི་མར་ཐོན། ཨ་ནི་མར་ཆུ་སྣོད་ཡང་ཆེ་ཞིག་ནང་བླུགས་ན་རེད། ཡང་ཕྱི་ལོགས་ལ་ཡང་སྒེའུ་ཁུང་ཕྱི་ལོགས་ལ་མར་བཏོན་ནས་བཞག་པ་ཡིན་ན། ཁོ་རང་ཆུ་ཁོ་རང་འགྲོ་བསྡད་ཀྱི་རེད། ཨ་ནི་འདི་འཕྲུལ་ཆས་འདི་ཨ་ནི་དངོས་གནས་ཕན་ཐོགས་པོ་ཡག་པོ་ཞེ་པོ་ཞིག་འདུག་ངེད་ཀྱིས་བདུན་ཕྲག་གཅིག་ངས་བེད་སྤྱོད་བཏང་ནས་ཨ་ནི་ཚོད་ལྟ་ལྟ་དུས་གོ་འདུག་དངོས་གནས་ཁོ་རང་ཕན་ཐོགས་པོ་ཡག་པོ་ཞེ་པོ་ཞིག་འདུག་ནང་གི་ཨ་ནི་བཞའ་ཚན་གྱི་དྲི་མ་ཅིག་ཡོད་ར། འོ་འདི་ཆ་ཚང་ཞིག་ད་ག་རོ་ད་བད་ཁོ་རང་ཉུང་འགྲོ་ད་ལབ་ན་འགྲིག་ཤག་བད་ཁོ་རང་ཨ་ནི་ཆུ་དེ་ཚོ་འདི་ནང་ལོགས་ཨ་ནི་བཞའ་ཚན་འདི་གའི་འདི་ཨ་ནི་མར་ཆུ་ལ་འགྱུར་འགྲོ་གི་འདུག་ཨ་ནི་ཆུ་འདི་བད་ཁོ་རང་ཧང་སང་ཡང་ཆུ་དེ་འདྲ་མང་པོ་ཐོན་འགྲོ་གི་འདུག་ཨ་ནི་མཚན་ལ་བཏང་ནས་བཞག་རོགས། ཨ་ནི་ཆུ་ལི་ཊར་5་དང་ཕྱེད་ཀ་ཙམ་བད་ཁོ་རང་ཏག་ཏག་ཁེངས་བསྡད་ཀྱི་འདུག་བད་ད་ས་ནང་ལ་འཛུལ་དུས་གོ་འདུག་བད་སྐམ་སིང་སིང་འགྲོ་ཞིག་འདུག་དཔེ་ཡག་པོ་འདུག་ཨ་ནི་འདི་ནང་ལ་ད་ཨོ་ཊོ་མེ་ཊིག་མོཌ་སྒང་ལ་བཞག་པ་ཡིན་ན། ཨ་ནི་མཚན་མཚན་གང་བཏང་བཞག་པ་ཡིན་ན་སོ་སོ་སྣང་དག་ཅིག་མི་འདུག་ཅིག་ད་ཌི་ཧུ་མི་ཌི་ཕའི་ཨ་ནི་མི་ཡོད་དུས་གོ་འདུག་བཏང་ཡ་ཡོད་མ་ལབ་ཡ་ད་འདི་ཚོ་ཞིག་འདུག་འོ་འདི་ཨ་ནི་འཕྲུལ་ཆས་ཁོ་རང་ཨ་ནི་མ་འདྲ་མ་འདྲ་ལ་རག་ལས་ཀྱི་ཡོད་ས་རེད། ད་འདི་འདྲ་བོ་བྱས་ན་ཨ་ནི་ཨོ་ཊོ་མེ་ཊིག་མོཌ་སྒང་ལ་བཞག་པ་ཡིན་ན། ཨ་ནི་འདི་འདྲའི་དཀའ་ངལ་ཅི་ཡང་མི་འདུག་འདི་དེ་ཡང་ད་གཙོ་བོ་དེ་ག་རེ་ཟེར་ན་སོ་སོ་སྤུ་གུ་དང་དེ་འདྲ་ཡོད་དུས་གོ་འདུག་ཨ་ནི་འདི་རྩ་ལ་ཨ་ནི་ཉེ་བོ་བྱས་བསྡད་པ་ཡིན་ན། དུས་ཚོད་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་གཞན་པ་ཡང་ཁོ་རང་ཅིག་ཁང་པ་གཞན་པ་ཞིག་ནང་ལ་ཨ་ནི་བླུགས་ནས་བཞག་པ་ཡིན་ན་རེད། ཐག་རིང་བཞག་པ་ཡིན་ན་ཨ་ནི་ཁོ་རང་བཞའ་ཚན་གཡས་གཡོན་ལ་བཞའ་ཚན་ཡོད་རྒྱུ་ཆ་ཚང་མར་འཐེན་གྱི་འདུག་འོ་འགྲོ་ཞིག་རེད་ཤག་འོ་འགྲོ་ཞིག་རེད་ཤག་ཨ་ནི་ད་འདི་གི་དངོས་གནས་ཁོ་རང་ད་ཅ་ལག་འདི་དངོས་གནས་རྒྱུ་ཆ་བྱས། འདི་གི་ད་བཟོ་ལྟ་བྱས་དཔེ་སྙིང་རྗེ་མོ་རེད་ཤག་ཨ་ནི་འདི་དངོས་གནས་ཁོ་རང་ཧེན་ཌལ་དེ་ཚོ་ལག་པ་འཇུ་ཡས་ཀྱི་ཧེན་ཌལ་དེ་ཚོ་དཔེ་ཡག་པོ་འདུག་ལུང་ཐག་འདི་ཧང་སང་ཡག་པོ་འདུག་འདི་བར་ལ་འཁོར་ལོ་འདི་གཟིགས་པ་ཡིན་ན། འཁོར་ལོ་འདི་རི་ཝོལ་ཝིང་འཁོར་ལོ་རེད་དོ། འཁོར་ལོ་ཡར་མར་ག་པར་ཁྲིད་ཁྲིད་རེད་ཤག་འོ་འདི་དཔེ་ཕན་ཐོགས་པོ་ཡག་པོ་འདུག་སེ་ཚར་བ་གཞུག་ལ་ཨ་ནི་སྐར་མ་ཁ་ཤས་གཞུག་ལ་ཨ་ནི་ཆུ་འདི་མར་འཐེན་པ་ཡིན་ན་ཡག་པོ་འདུག་གཞན་པ་ཁོ་ཡང་ཆུ་འཛག་གི་འདུག་འོ་འདི་གི་ཨ་ནི་སྐར་མ་དེ་བཞག་པ་ཡིན་ན་ཁོ་རང་ཆུ་ཆ་ཚང་མར་འཐེན་ཚར་བ་གཞུག་ལ་ཨ་ནི་ཆུ་མར་ཤོག་ཁ་འགྲོ་ཡ་དང་དེ་འདྲའི་འགྲོ་ཞིག་རེད་ཤག་འདི་སྒོར་མོ་21900་རེད་ཤག་ཨ་ནི་ཨེ་མ་ཛོན་ལ། ཨ་ནི་རང་གཟིགས་མཁན་ཡོད་ན་ངེད་ཀྱི་ཨ་ད་ཌི་སི་ཀི་རིབ་ཤན་ནང་ལ་ཨ་ད་འདི་གི་ཨ་ནི་ཁ་བྱང་དེ་ཨ་ད་URL་བྱས་ཡོད་ར། ཨེ་ཌི་རེ་སི་དེ་ཨ་ནི་བླུགས་ཡོད། འོ་འདི་ལ་མནན་ནས་ཨ་ནི་གཟིགས་ན་འགྲིག་གི་རེད། ཨ་ད་བརྙན་ཐུང་དེ་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་གང་མང་མང་བྱེད། ཨ་ནི་སོ་སོ་གི་ཨ་ནི་དགའ་བོ་ཉེ་བོ་ལ་ཡིན་གཅིག་མིན་གཅིག་ཨ་ནི་ཕར་ཚུར་བཀྲམ་རོགས་གནང་། ཨ་ནི་འདི་དེ་དངོས་གནས་ཁོ་རང་བརྙན་ཐུང་འདི་བཟོ་བའི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ཨ་ནི་ཕར་ཚུར་ཡང་གཅིག་ང་ཚོའི་བོད་པའི་གི་ཨ་ནི་བོད་སྐད་ཤེས་མཁན་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་མང་པོ་ཞིག་ཡང་དེ་འདྲའི་བཞའ་ཚན་དང་དེ་འདྲའི་གི་ཨ་ནི་དཀའ་ངལ་ཡོད་རེད་ངས་དྲན་གྱི་འདུག་ཨ་ད་ང་ཚོའི་གི་ཨ་ནི་ཨ་ད་ཤར་ཕྱོགས་དང་ཨ་ནི་ཨ་ད་ང་ཚོའི་གི་ཨ་ནི་རྡ་རམ་ས་ལ་ཡོད་ཡོད་འགྲོ་བ་ཡིན་ན་ཡང་རེད། ཨ་ད་མང་པོ་ཅིག་ལ་ཨ་ནི་ཨ་ད་བཞའ་ཚན་དང་དེ་འདྲའི་གི་དཀའ་ངལ་ཡོད་རེད་ར། ཨ་ནི་འདི་ནང་ལ་ཨ་ནི་དེ་འདྲའི་འགྲོ་བ་ཅིག་ཡང་འཕྲུལ་ཆས་དེ་འདྲའི་དགོས་ཡོད་དེ་འདྲའི་ཡོད་སྲིད་པ་རེད་ར། ཨ་ནི་འདི་ག་ལ་དངོས་གནས་ཁོ་རང་ཨ་ནི་ཨ་ད་འཕྲུལ་ཆས་འདི་སྐོར་ལ་ཨ་ནི་ཅིག་ངོ་སྤྲོད་བྱེད་དུས་སྐོར་དུ་ཨ་ནི་ཅིག་ཨོ་ད་འདི་འཕྲུལ་ཆས་འདི་དེ་འདྲའི་འགྲོ་ཞིག་རེད་ཤག་ཨ་ནི་འདི་དེ་དངོས་གནས་ཁོ་རང་ང་ཚོ་ལ་དེ་འདྲའི་ཞིག་དགོས་ཡས་ཞིག་རེད་ཤག་ལབ་དེ་འདྲའི་འགྲོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་ར། འོ་འདི་གི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་གང་མང་མང་ཞིག་ཨ་ནི་བཀྲམ་རོགས་གནང་། ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་ལ་ཨ་ནི་ཨ་ད་དེ་དྲིལ་བུ་གི་ཨ་ནི་རྟགས་ཅིག་ཡོད་རེད། དྲིལ་བུ་དེ་རྟགས་དེ་མནན་པ་ཡིན་ན་ཨ་ནི་ངེད་ཀྱི་ཨ་ད་བརྙན་ཐུང་ག་རེ་བླུགས་པ་ཡིན་ན་རང་ཚོས་མ་ཆད་པར་ཨ་ནི་གཟིགས་ཡས་བྱུང་གི་རེད། ལགས་སོ། ཨ་ནི་དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།